གསོ་རིག་སློབ་ཆེན་གྱིས་ང་ལ་གོ་སྐབས་འདི་འདྲ་ཅིག་གནང་བ་བརྒྱུད། ད་རུང་ང་རང་མི་སྒེར་གྱི་ངོས་ནས་བཤད་ན། འདི་གོ་སྐབས་དེ་དམ་འཛིན་ཅིག་བྱེད་ཀྱི་ཡིན་ཟེར་ད་མདོར་ན། དེའུ་ད་མདོ་དབུས་ཁམས་གསུམ་ནས་ད་ཡུལ་གྱི་ནང་གི་ཁྲ་ཁྲ་སྲན་མ་ནང་གི་རིལ་རིལ་གི་གསོ་རིག་གི་བསྟན་པའི་གི་ད་མཁས་དབང་རྐྱང་རྐྱང་འདི་འདྲ་ཅིག་འཛོམས་པ་གི་སྐབས་ལ། ཁ་བརྡ་འདྲ་ཅིག་བྱེད། སྐད་ཆ་བཤད་རྒྱུ་དེ་དཔེ་དགའ་པོ་འདྲ་ཅིག་བྱུང་། ད་དེའི་ཁ་བརྡ་སྐད་ཆ་དེ་གི་ནང་དོན་དེ་གཙོ་ནང་ཚགས་ཀྱི་སྐད་ཆ་འདྲ་རྐྱང་རྐྱང་བྱེད་ཀྱི་ཡོད་ད། མི་ཚེ་ད་ཅིག་ང་ཚོ་གི་གསོ་རིག་གི་སྐད་ཆ་བྱེད་དེ་ཅིག་ཡ་རབས་འདྲ་ཅིག་དང་གུས་ཞབས་འདྲ་ཅིག་བྱེད་དགོས་རེད་དེ། ང་རང་མི་གཤིས་ཀ་རུ་འདུག་ཚེ་ཡ་རབས་འདྲ་གུས་ཞབས་འདྲ་སྐད་ཆ་བཤད་དེ་ནང་དོན་དེ་བརླག་འགྲོ་ཉེན་འདྲ་ཅིག་ནང་དོན་དེ་ལ་བསམ་བློ་བཏང་དུས་ཡ་རབས་དང་གུས་ཞབས་འདྲ་སྐད་ཆ་དེ་མ་ཐོན་པ་འདྲ་ཅིག་གཉིས་ཆོག་མ་ཐོན་པ་འདྲ་ཅིག་ད་དེ་གར་ག་ཐོན་འདྲ་ཅིག་ཤོད་ཆོག་པ་ཅིག་ཤོད་ཟེར་ད་མདོར་ན། དེ་འདྲ་རེད་འདུག་ད་ང་ཚོས་བོད་ཀྱི་གསོ་བ་རིག་པ་འདི་ལོ་4000་ལྷག་ཙམ་དཔྱད་བུ་ཁྲི་ཤིང་ད་ལྟའི་བར་དུ་ལ་ལོ་རྒྱུས་རིང་པོ་གི་འདི་འདྲའི་གི་གསོ་རིག་གི་འདི་གི་ཁྱད་ཆོས་འདྲ་དེ་དང་། གཏམ་འདི་གི་བོད་ཀྱི་གསོ་བ་རིག་པ་འདི་ཤེས་མཁན་མང་པོ་རེད། དཔེ་མང་པོ་རེད་དེ་རེད་བ། དེ་རེད་དེ། དོན་གྱི་གཏིང་ཟེར་གི་མ་རེད་པས། གཏིང་། ཁོག་པ་ནང་གི་སྙིང་འདྲ་དེ། ད་དེ་ག་འདྲ་ཟེར་གི་རེད། ཁོ་ཕྱི་གི་པགས་པ་མ་གཏོགས་དེ་མེད་བསྡད་པ་འདྲ་ཅིག་དེ་ཅིག་ཡོང་ཤོས་ཡོད་ས་རེད། ད་ང་རང་གི་ཕྱི་པགས་པ་ཟེར་གྱི་ཧ་གོ་གི་མི་འདུག་སྟེ། ད་དཔེར་ན་ང་ཚོས་གི་གསོ་བ་རིག་པ་འདི་ལ་ཐོས་བསམ་སློབ་གཉེར་བྱེད་ཀྱི་དམིགས་ཡུལ་དེ་ག་རེ་རེད་ད་མདོར་ན། ད་ནད་བཅོས་སྨན་སྦྱོར་གྱི་བྱ་བ་དེ་རེད་བ་ཡ། ད་དེ་བྱས་དུས་ཐོག་མར་ནད་ངོས་བཟུང་སྟངས་དེ་ག་རེ་རེད། ད་ང་ཚོས་བོད་སྨན་གྱི་ནད་ངོས་བཟུང་སྟངས་དེ། ད་ང་ཚོ་མི་ཚང་མ་ལ་ནད་ངོས་བཟུང་དེ་ག་རེ་རེད་བཟུང་གི་རེད། རྩ་དང་ཆུ་གི་རེད་ཟེར་མཁན་འདྲ་ཅིག་ཏ་རིག་དྲི་བ་གསུམ་དེ་རེད་ཟེར་མཁན་འདྲ་ཅིག་ཡ་ཏ་རིག་དྲི་བ་གསུམ་དེ་མ་རེད་ཟེར་གི་མེད་དེ། དེ་ང་ཚོས་ནད་ངོས་བཟུང་སྟངས་ཀྱི་རྩ་བའི་གི་འདི་ཏ་རིག་དྲི་བ་གསུམ་རེད་ཟེར་གི་རེད་ཀ། དེའི་ནང་ལ་ད་རུང་ག་འདྲ་ཟེར་གི་རེད་ཡ། དེ་ལ་ནི་འགའ་གི་འདུག་བ་ཡ། དེ་ང་ཚོ་གི་དེ་ཏིག་ཏིག་གི་གཞུང་ནང་ལ་ག་འདྲ་བཤད་འདུག་ཟེར་ན། ངོས་བཟུང་ལྟར་ནང་ལ་དང་པོ་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར་བྲིས་འདུག་བ། ད་ཕྱིའི་གི་རེད། 问诊 ཟེར་ལེ་འདྲ་ཅིག་ཞུ་ཆོག་འདྲ་པོ་འདྲ་ཅིག་རེད་འདུག་བ་ཡ། དེ་ཙང་ང་ཚོ་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་ཟེར་དུས་སྨན་པ་མང་ཆེ་བ་ཆོས་ལབ་གི་མི་འདུག་འདི་ག་རེ་ད་དེ་གཞུང་ལུགས་ནང་ལ་ནི་དེ་སློང་བ་རྒྱུ་ཡི་སྒོ་ནས་དེ་ཙང་དེ་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ་ཟེར་བྲིས་འདུག་བ། ད་མཚན་ཉིད་རྟགས་ཀྱི་སྒོ་བ་དེ་ཕར་གྱི་གཡུག་པ་ན་ཅིག་འདྲ་ཅིག་གོམས་སོང་འདྲ་ཅིག་ཆགས་ཤག་ད་ཚང་མ་ལ། ད་མཚན་ཉིད་རྟགས་ཀྱི་སྒོ་ལ་རྟགས་གཞི་རྟགས་ཡུལ་རྟགས་སྒོ་རྟགས་དུས་རྟགས་ཚུལ་རྟགས་དང་རིགས་པ་དྲི་བའི་རྟགས། དེ་ནི་དེ་ལ་ཁོ་རང་། དེ་ནི་དེ་ལ་གི་ནང་གསེས་རྣམ་གྲངས་འདྲ་མ་དེ། སྐྱེ་ཞིང་བརྟག་པའི་ཐབས། བརྟག་པའི་ཚུལ། འོ་དེ་དེ་འདྲའི་རིགས་ཀྱི་རེད། དེ་ནི་མཚན་ཉིད་རྟགས་དེ་བརླག་འགྲོ་བཞིན་འདུག་ཇོ་བོ་རིན་པོ་མཚན་ཉིད་རྟགས་འདི་ད་མདོར་ན། ཁོ་རང་དེ། ད་དེའུ་སྟབས་བདེ་འདྲ་ཅིག་ཤེས་ཤེས་ན། ང་ཚོ་ནད་བསྟེན་ཁྲིད་བསྟེན་རེ་ཞིག་ནད་པ་གི་ལས་ཀ་དེ་ག་རེ་རེད། སྨན་པ་གི་ལས་ཀ་དེ། སྨན་པ་དང་ནད་པ་གཉིས་ཀྱི་ལས་ཀ་དེ་ནོར་འགྲོ་གི་འདུག་ད་དེ་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་དེ་ནད་པ་གི་ལས་ཀ་རེད་བ་ཡ། ད་གཙོ་ཆེ་བ་དེ། ད་བརྒྱ་ཆ་རེ་ཞིག་ན་བརྒྱ་ཆ་80་ནད་པ་ག་རེ་ཟེར་ན་ཚང་མ་གྱིས་ཉན་ཡི་དགོས་རེད་ཟེར་ལེ་མི་དེ། དེའི་ནང་ནས་བརྒྱ་ཆ་རེ་དེ་80་འདྲ་ཅིག་ཤེས་ཀྱི་རེད། ནད་པ་དེ་ག་རེ་ཟེར་གི་འདུག་ལྟ་རྒྱུ་རེད། དེ་རེད་བ་ཡ། གཙོ་ཆེ་བ་ནི་རེད། ད་མཚན་ཉིད་རྟགས་ཀྱི་སྒོ་ནས་ཨེམ་ཆི་གི་ལས་ཀ་རེད་བ། ད་མདོར་ན། མཚན་ཉིད་རྟགས་ཀྱི་སྒོ་ང་ཚོ་སྨན་པ་གི་ལས་ཀ་རེད་བ། དེ་ང་ཚོ་དེ་རྟགས་ཀྱི་རྟགས་སྒོ་དེ་ཚོ་དང་གི་རང་བཞིན་མཚན་ཉིད་གནོད་བྱ་ཆོས་ཀྱི་དེ་ཚོ་དེ་ཨེམ་ཆི་གི་ལས་ཀ་རེད་བ། དེ། དེ་ཕྱིའི་སྨན་པ་ཁྲག་ཐིགས་ཟེར་དེ་ཁྲག་ཐིགས་ཟེར་དེ་དེ་ར་མ་ནད་པ་དེ་རིག་པ་ན་དེ་མགོ་བཙུགས་ནས་མ་ཅིག་ཅིག་བྱེད་ཡག་འདྲ་ཅིག་འདུག་དུས་ང་ཚོ་དེ་མཚན་ཉིད་རྟགས། ད་དེ་གཉིས་རེད་བ་ཡ། ད་ཅིག་ནད་པའི་གི་བྱ་བ་དེ་བྱུང་ཚར་སོང་། དེ་ནས་ཨེམ་ཆི་གི་བྱ་བ་དེ་བྱེད་ཚར། ད་དེ་གཉིས་སྡོམ་ཚིག་ནི་བྱེད་ཀྱི་རོ། ཟུང་འབྲེལ་རེ་བྱེད་ས་དེ་ལ་ང་ཚོ་ཕན་གནོད་བསྟན་པའི་སྒོ་ནས་བརྟག་པ་ཟེར་བྲིས་འདུག་བ་ཇུས་ནོ། ད་དེ་གཉིས་ཡང་ནད་པ་གི་སྐྱེ་ཤེས་ཤིག་ང་རང་ཨེམ་ཆི་གི་ད་ང་ཚོ་སྨན་གཞུང་ག་རེ་བྱེད་ཀྱི་དེ་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་ཐབས་དེ་བེད་སྤྱོད་དུ་དེ་ག་རོག་གི་ནད་པ་ཞིག་དེ་གཉིས་ཟུང་འབྲེལ་འདྲ་ཅིག་བྱས་པ་ནི་དེ་ནས་འཇུག་གོ། ཕན་གནོད་བསྟན་པའི་སྒོ་ནས་བརྟག་པ་དེ་ནི་ངོས་བཟུང་ལྟར་ད་དེ་གསུམ་དེ་རྒྱུད་ཀྱི་དགོངས་པ་རེད་ལ། ང་ཚོ་གི་དུས་རབས་འདི་ལ་ཡང་ཆེས་འཚམ་པ། བོད་སྨན་གྱི་ཁྱད་ཆོས་མངོན་ཐུབ་པ་ཆ་ཚང་མངོན་ཐུབ་པ་རེད་ཅེས་ཟེར་ལེ་གོ། དེ་མ་གཏོགས་རྩ་ཆུ། དྲི་བ་གསུམ་ཟེར་ནས་དེ་གི་ནང་གསེས་ཆུང་ཆུང་རེད། ད་ང་ཚོ་མཛུབ་གུ་ལྔ་འདུག་བ། དེ་གསུམ་མ་གཏོགས་སྟོན་ཐུབ་ཀྱི་མི་འདུག་དེ་དེ་ཞིག་ད་དུང་འདི་ར་ལྷག་འདུག་བ་འདུག་དེ་རེད། དེ་བོད་སྨན་གྱི་ད་ཆ་ཚང་གི་གཞུང་ལུགས་ར་དེ་མངོན་ཐུབ་ཀྱི་མི་འདུག་བསམ། ད་དེ་ཚོ་གཉིས་པ་ང་ཚོ་སྨན་བཟོ་གི་ཡོད་རེད་བ་ཡ། སྨན་བཟོ་དེ་ད་ང་ཚོ་临床医生ཟེར་རྒྱུ་གཅིག་དང་药厂ཟེར་རྒྱུ་分开འདྲ་ཅིག་医药分开འདྲ་ཅིག་དང་དེ་འདྲ་ཅིག་རེད་ཟེར། ང་ནད་པ་ལྟ་མི་རེད། སྨན་བཟོ་མི་ལ་ཇུས་གཏོགས་མེད་ཟེར་ལེ་འདྲ་ཅིག་སྨན་བཟོ་ཤེས་གི་མེད་ཨ་ན་དགོས་མ་རེད་ཟེར་ལེ་འདྲ་ཅིག་ད་དེ་ང་གི་ལྟ་སྟངས་ར་དེ་དུ་བསམ་བློ་འཁོར་སྟངས་ར་དེ་ག་འདྲ་ཡིན་ཟེར་ན། ད་ང་ཚོའི་འདི་ར་ལ་ང་ཚོ་གི་ག་འདྲ་ཟེར་དགོས་རེད་གོ། ད་ང་གི་སྐད་ཆ་བཤད་ནང་དོན་ག་རེ་བཤད་ན། ང་ཚོ་འདི་ཚོ་ད་མདོ་དབུས་ཁམས་གསུམ་གྱི་ཡོན་ཤེས་སྨན་པ་ད་བསྟན་པ་འཛིན་མི་རོ་ཁྱོད་ཚོ་བློ་སྒོ་འདྲ་དེ་ཤེས། བསམ་བློ་འདྲ་དེ་ཅིག་ད་ག་འདྲ་ཟེར་དགོས་རེད། སྒོ་འདྲ་དེ་ཕར་ཅིག་བཤད་ན། ཅིག་བྱེད་རྒྱུ་འདྲ་ཅིག་བྱུང་ན་དེ་དཔེ་གནད་འགག་ཆེན་པོ་ཅིག་རེད་དྲན་མི་ཚད། བློ་སྒོ་འདྲ་དེ་ཤེས། ད་བསམ་བློ་གཏོང་ས་ཤེས། ད་དེ་ད་ང་ཚོ་གི་སྨན་འདྲ་ཅིག་ག་རེ་བཟོ་གི། ད་དེ་རིང་དཔེར་ན་ངས་འདི་གྲུམ་བུ་ཚིགས་ཆེན་འདི་ར་ཅིག་བཤད་རེད་བ་ཡ། ད་ཁོ་ཅིག་བཤད་རེད། ད་ངས་ད་ཁོ་ཅིག་བཤད། གྲུམ་བུ་ཚིགས་ཆེན་ཞིག་ངས་ཡིན་གཅིག་མིན་གཅིག་གྲུམ་བུ་ཚིགས་ཆེན་ནང་འདི་འགྲོ་བ་དེ་སྨན་དེ་ངས་བཟོ་ཐུབ་ངོས་ཟིན་གི་ཤོད་རེད་མི་ཚད། ད་དཔེར་ན་ཨ་རུ་དང་དེ་ནི་ཁོ་རོ་བ་རུ་དང་ཧོང་ལེན་དང་ཏིག་ཏ་དེ་ཚོ་མ་ཤེས་ན་མ་ཤེས་རེད་བ་ཡ། ང་རང་གི་འདི་ནད་པ་འདི་ལག་པ་ལ་འཆང་གི་ཡོད་དུས་འདིའི་ནང་གི་སྨན་ཡོད་དེ། ཧ་མ་གོ་ན་དེ་ངས་གྲུམ་བུ་ཚིགས་ཆེན་ད་ཁོ་ཅིག་ལག་པ་འཆང་ཡོད་ཟེར་ན་དེ་རྣ་བ་མི་འགྲོ་བའི་སྐད་ཆ་རེད། ད་མདོར་ན་རང་གི专业འདྲ་ཅིག་ག་རེ་ཡིན་ཡོད་ན། ད་མདོར་ན་དཔེར་ན་ཁྱོད་བཀའ་གདམས་方面གི་སྨན་པ་ཅིག་ཡིན་ན། བཀའ་གདམས་方面ནང་འགྲོ་བ་གི་དེ་གི་སྨན་དེ་རང་གི་བཟོ་ཤེས་པ། དེ་གི་སྨན་གི་སྤུས་ཚད་དེ་ཡོད་པ། སྨན་ཆ་ཚང་ཤེས་གི་མ་རེད་ཡ། རྒྱ་ཆེན་པོ་རེད་བ་ཡ། རྒན་དགའ་བོ་མི་ལོ་50 60ཞིབ་འཇུག་བྱས་སོང་། དཔེ་དཀའ་ལས་དགའ་པོ་འདུག་གསུང་གི་འདུག་དེ་རེད་དེ། ཆ་ཚང་ཤེས་མ་རེད་དེ། ང་གི་རང་གི་ཆེད་ལས་དེ་དང་རང་གི་དེ་གི་ཡོད་པ་གི་དེ་སྨན་དེ་མ་ཤེས་ན་ཁྱོད་ནི་ཐབས་ཡོད་ས་མ་རེད། དེ་ཚང་ང་ཚོ་སྨན་བཟོ་སྟངས་བོད་སྨན་གཞུང་ལུགས་ངོ་མ་སྨན་བཟོ་སྟངས་དེ་འདྲ་ཡིན་ས་རེད་བ། ད་ལྟ་དེ་འདྲ་དེ་གི་དེ་པའུ་ཌར་བྱས་པ་ནི་འདི་རེད་དེ། དེ་ཡིན་ས་མ་རེད་གོ། ང་ཚོ་གི་ང་ཚོ་ནང་གཞུང་ནང་གནོད་བྱ་ཁྱོད་ཆུ་སུ་ཅིག་ཤེས་འདུག་བ་ཡ། དེ་དེ་འདྲ་རེད། འདི་འདྲ་སྨན་ཟེར་རེད། ང་ཚོ་མན་ངག་རྒྱུད་ད་ལག་ལེན་མན་ངག་རྒྱུད་རོ། མན་ངག་གི་གཞུང་དེ་ཚོ་ལ་ད་སྨན་གི་གཞུང་དེ་རྡོ་དཔེ་མང་པོ་རེད། མིང་རྫིག་པོ་དེ་འདྲ་ཡོད་མ་རེད་མང་གི། ད་དེ་ཚོ་ལ་མང་རྒྱས་པ་དེ་ལ་རྩ་བའི་ཞོར་ཚད་དེ་ཡོད་མ་རེད། རྒྱ་མ་སྲང་དེ་ཚོ་དང་གི་སྨན་ལ་འདུག་ཚད་དང་དེ་ཡོད། ད་དེ་ཚོ་ག་རེ་རེད། ང་ཚོ་གི་ཕྱི་མ་རྒྱུད་ནང་ལ་ཁོ་རང་སྨན་གི་ཞོར་ཚད་གི་རྩ་བའི་གི་མང་གི་རེད། ད་ནད་པ་དེ་གི་གཟུགས་པོ་ལ་གནས་ཚུལ་ད། ད་ནི་རྒྱ་གི་བཤད་སྟངས་ར་ཅིག་ན་ད་ཁྱེད་ཚོས་གུར་གོ་ནད་པ་དེ་གི་གཟུགས་པོ་གི་གནས་ཚུལ་བལྟས་ན་ང་རང་གི་སྨན་དེ་འཕྲི་སྣོན་བྱས་པ་ནི་ཁོ་རང་ཅིས་ལན་རེ་དང་ཅ་ཅ་ཅེ་ག་ཚད་དགོས་ས་འདུག་ཅེས་ལྟ་ལས་མ་གཏོགས། ཕི་ནི་པིར་གི་ཕི་དེ་ནང་གི་བཟོས་ཚར་གི་དང་ཏུག་ཏུག་ཏུ་ད་ཤི་གི། ཤི་གི་སྨན་གཏོང་རྒྱུ་དང་ཤི་གི་སྨན་བཅོས་བྱེད་སྟངས་ར་ཅིག་མི་འདུག་དགོས་ཀྱི་སྙིང་པོ་འདྲ་ཅིག་ད་རྒྱ་སྐད་བཤད་ན་དང་专病专药། དགོས་ཀྱི་སྙིང་པོ་ར་ཅིག་བྱེད་དགོས་ན་དེ་སྨན་པ་མ་ཐོན་ན་ཕལ་ཆེར་ཞིག་བྱེད་རྒྱུ་ཡོད་ས་མ་རེད། མདོར་བསྡུས་ནས་བཤད་ན་སྨན་དེ་ངས་ད་ནངས་ཀྱི་ཤུལ་ལ་ཏིག་ཏ་བྱེད་པ་ར་ཅིག་མི་གསུམ་ལ་གཏོང་དགོས་ན་ད་བཟོ་ལྟ་མི་འདྲ་བ་གསུམ་བཟོ་དགོས། ཏིག་ཏ་བྱེད་པ་དང་བཟོ་ལྟ་མི་འདྲ་བ་གསུམ། དཔེར་ན་ཨ་ཁ་སོ་ལྔ་འདྲ་ཅིག་ནད་པ་ཅིག་ལ་བཏང་ན། ནད་པ་ལྔ་ལ་བཏང་ན་ཨ་ཁ་སོ་ལྔ་མི་འདྲ་བ་ལྔ་བཟོ་དགོས་རེད། ད་བོད་སྨན་གྱི་རྩ་བའི་གཞུང་ལུགས་ངོ་མ་རེད། དེ་འདྲ་ཡིན་ས་རེད་གོ། དེ་ག་རེ་རེད་ཟེར་ན་གནོད་བྱ་ཁྱོད་ཆོས་སུ་ཤེས་འདུག་ཧོ་ང་ཚོ། གནོད་བྱ་ཅིག་རང་ཕོ་བ་ལ་ག་འདྲས་འདུག་ཡུལ་ལ་ག་འདྲས་འདུག་དུས་ལ་ག་འདྲས་འདུག་དེ་རང་བཞིན་ལ་ག་འདྲས་འདུག་དེའི་ནང་དུ་ཤུགས་ཆེ་སུ་བཏང་དགོས་ས་རེད། ཉུང་རུ་བཏང་དགོས་ས་རེད། ད་གིན་ད་གིན་བྱེད་ལས་མ་གཏོགས་དེ་ནི། ང་ཚོ་ཁམས་པ་ཡིན་ན་ཁྱི་མགོ་ལ་གྲི་གུག་ཕ་མགོ་ལ་གྲི་གུག་རེད་ཟེར། ནད་པ་སྤོ་ལ་ཡང་དེ། རྨོ་ལ་དེ། སྤུ་གུ་ལ་ཡང་དེ། ཆ་ཚང་ལ་སྨན་གཅིག་པ་རེད་ཅེས་ཞིག་ཡོད། ཆུ་ནི་ང་ཚོའི་གཞུང་ལུགས་དགོངས་པ་དེ་འདྲ་ཡིན་ས་མ་རེད་འདོད་ན། དཔེར་ན་ང་ཚོ་གི་ད་མཁྱེན་རབ་ནོར་བུ་ཡོངས་ཀྱི་དགེ་བའི་བཤེས་གཉེན་རེད། མདོ་དབུས་ཁམས་གསུམ་གྱི་སྨན་པ་གི་དེ་བདུད་རྩི་བུ་གསུམ་ནང་གཅིག་ལྟོས་དང་ཞོར་ཚད་དེ་ཚོ་དང་མཇུག་དེ་ཚོ་ལ་ག་འདྲ་བྲིས་ནས་གཅིག་ལྟོས་དང་། ད་ཁོ་ཚོ་བདུད་རྩི་བུ་གསུམ་ནང་གི་སྨན་གྱི་ཞོར་ཚད་དེ་ཚོ་སྤྱིར་བཏང་དེ་འདྲ་ཡིན། རེད་དེ་ནད་པ་དམིགས་བསལ་ཐུག་བྱུང་ན་དེའི་ནང་གི་རྒྱ་སྲང་དེ་ཚོ་ལ་ལྟ་གི་ལྟ་གི་གྱིས། གནོད་བྱ་ཁྱོད་ཚོ་ལ་སྐོར་ར་བྱེད་གི་གྱིས། དེ་དེ་འདྲ་བྱས་ནས་གསལ་པོ་བྲིས་འདུག་བ། དེ་འགྲེལ་པ་ག་ནི་དེ་འདྲ་རེད་འདུག་དེ། དེ་དེ་འདྲ་རེད་ཟེར་ཏེ་སྔོན་མ་གྲོང་གསེབ་ཀྱི་སྨན་པ་དེ་ཚོ་ལ་སྨན་ཏོག་ཙམ་རེ་ཅིག་མི་འདུག་གོ་ཡ་ཡོད་མ་རེད་དེ། ཕར་ལོག་ཚུར་ལོག་ཕར་ལོག་ཚུར་ལོག་ཅིག་ཞིག་ནད་པ་ག་ལ་ད་ཅི་ཟེར་གི་རེད། ནད་པ་སྣ་ལེན་ཟེར་གི་མ་རེད། ནད་པ་ག་ལ་ཅི་རེ་རེ་བཟོ་གི་རེད་ད་ཡོད་རུང་། དེ་ང་ཚོ་སྨན་དང་པའུ་ཌར་རྫིག་པོ་དེ་ཚོ་དང་ཅིག་ཤོག་ཁ་ཤོག་ཁ་དྲོད་ཀྱི་ཁ་ཁ་དེ་ཚོ་དང་ཅིག་ལྟ་ས་ར་ཅིག་ལ་རྫིག་པོ་ར་ཡོད་རེད་དེ། ད་དངོས་སུ་གི་ ནད་ཐོག་ག་ལ་བྱེད་ཡོང་དུས་གཅིག་གཅིག་གཅིག་འདུག་ད་འདུག་ན། སྤྱི་གི་དུ་དགོས་ཀྱི་འདུག་བྱེ་བྲག་ཏུ་དགོས་ཀྱི་འདུག་འདུག་ན། དེ་དེ་འདྲའི་རེད་ཚར་དུས་ང་ཚོ་གི་ད་གསོ་བ་རིག་པ་འདི་ལ་ལས་ཀ་བརྒྱ་རྩ་བརྒྱད་ནི་ད་ནད་ཐོག་དེར་འགྲོ་ཐུབ་པ་གི་ནད་དེ་ལྟ་ཐུབ་པ་དེ་དང་། དེ་ལ་ཡོད་པའི་གི་སྨན་དེ་རང་གིས་བཟོ་ཤེས་པ་དེ། ད་ངས་སྨན་བཟོ་ཚུལ་དེ་ད་རང་གི་ནད་ལ་བཅོས་ཀྱི་དེ་མིན་གི་གཞན་དག་ཆ་ཚང་དེ་འདྲ་ཅིག་བཟོ་དགོས་ཟེར་ན་དེ་དཔེ་ཁག་པོ་རེད། ཁག་པོ་རེད། ཁག་པོ་རེད་དེ། རང་གི་ད་ནད་པ་ལྟ་རྒྱུ་དེ་ཁེ་དཔེར་ན་ད། ད་ལྟ་སྨན་ཁང་གི་ཁ་ནང་ནས་མཆིན་མཁྲིས་སྡེ་ཁག་ཟེར་ལེ་འདྲ། སྙིང་དང་ཀླད་པ་སྡེ་ཁག་ཟེར་ལེ་འདྲ། དེ་སྡེ་ཁག་ཞིག་ཤིན་ཏུ་ཧོ་གྲུམ་བུ་སྡེ་ཁག་ཞིག་དེ་སོ་སོའི་སྡེ་ཁག་ནང་གི་སོ་སོའི་གི་སྨན་དེ་ཏག་ཏག་ཅིག་བཅུད་རིལ་རིལ་ཅིག་ཏུ་སྨན་གྱི་སྤུས་ཚད་ནི་ལག་ལེན་བྱེད་ཐུབ་པ་ཅིག་མ་བྱུང་ན། དེ་ད་འདི་ང་ཚོ་གི་ང་ཚོ་ཚོང་དུ་འདི་འདྲའི་རྫིག་པོ་དང་ག་ཚད་ཚོ་དེབ་རྫིག་པོ་ག་ཚད་བྲིས་དེ་ན་བོད་སྨན་གྱི་རྩ་བའི་གི་ཅིག་ཁོག་པ་ནང་གི་སྙིང་འདྲ་དེ་ངོ་མ་ཀློག་ཐུབ་ཤེས་ས་མ་རེད། དེ་གི་ཁྱད་ཆོས་རེད་དེ་མངོན་ཐུབ་ཤེས་ས་མ་རེད། ཁྱད་ཆོས་རེད་དེ་ཏིག་ཏིག་རེད་མངོན་ཐུབ་ཤེས་ས་མ་རེད། དེ་ནས་དེ་གི་ཁྱད་ཆོས་རེད་མངོན་མི་ཐུབ་དེ། བོད་སྨན་ལ་ནུས་པ་ཞེ་དྲག་མི་འདུག་བསམ་ལེ་འདྲ་གོ་ད་གཞུང་ལུགས་དེ་ཆེན་པོ་རེད་དེ། དེ་གའི་དེ་གའི་འདྲ་རེད་འདུག་བསམ་བསམ་འདྲ་རེད། གཏིང་རེད་དེ་ཁོག་པ་ནང་དུ་འཛུལ་ཐུབ་ཤེས་ས་མ་རེད་དེ་དེ། ད་དེ་འདྲའི་འདྲ་ཅིག་ཚོར་སྣང་འདྲ་ཅིག་འདྲ་ཅིག་བྱུང་ད། ད་ད་ལྟ་འདི་ར་ལ་ང་གི་འདི་གློག་ཀླད་ནང་ལ་ད་འདི་ར་ཅིག་ཤོད་ཟེར་དུས་ཁ་ཤས་ནི་མ་བྱུང་ཤི་ད་འདི་གློག་ཀླད་འདྲ་ཅིག་བྱེད་གི་ཚུལ་དེ། འདི་གྲུམ་བུ་ཚིགས་ཆེན་གི་ཅིག་ད་འདི་ར་གོ་ང་རང་གི་སྔོན་མ་གི་བྲིས་ཡོད་པ་འདྲ་ཅིག་འདུག་དེ་དེ་ཅིག་དེ་ནི་འདི་ལ་འོ་ག་འདྲ་རེད་ཟེར་ན། ང་ཚོ་བོད་སྨན་པ་མང་ཆེ་བ་འདི་གི་ཡོན་ནན་འདི་ཧ་གོ་ཤེས་མི་འདུག་དེ་地方病འདི་དེ་ག་མི་འདུག་དེ་མང་པོ་རེད་འདུག་དེ་地方病གི་ས་གནས་རང་བཞིན་གི་ནད་འདི་དེ་དཔེ་ཚབས་ཆེན་པོ་ཅིག་རེད་འདུག་བོད་ལ། དེ་རེད་ཚེ་དེ་地方病རེད་ཟེར་དེ་ང་ཚོ་བོད་སྨན་པ་གི་ལས་ཀ་མ་རེད་བསམ་བསམ་འདྲ་ཅིག་ང་གི་འབྲེལ་བ་མི་འདུག་བསམ་བསམ་འདྲ་ཅིག་ད་མདོར་ན་ཤེས་གི་མི་འདུག་མདོར་ན་དེ། དེ་འདྲ་རེད་ཚེ་དེ་འདི་ང་ཚོ་འདི་ཚོ་ལ་ཅིག་མ་འདང་བ་ས་འདི་ཚོ་ཐམས་ཅད་ཀྱི་གནས་ཚུལ་ར་དེ་ཅིག་ཤོད་དགོས་ས་རེད་བསམ་ཚན་རེད། ད་འདི་གི་ད་སྐུ་ཅིག་འདི་ལ་མིང་ད་དུང་འདྲ་མི་འདྲ་འདུག་དེ་ངས་གནས་སྐབས་གྲུམ་བུ་ཚིགས་ཆེན་ཟེར་འདི་ར་ཅིག་བྲིས་བཞག་པ་ཡིན། ད་འདི་ལ་སྟོད་སྨད་པ་ཚོ་ནི་ད་ལྟ་རྒྱ་གར་གི་རྣམ་གྲངས་རེད། སྨན་པ་རེད། ཞིབ་འཇུག་བྱེད་མཁན་སྨན་པ་དཔེ་མང་པོ་ཅིག་འདུག་སྨན་པ་མང་པོ་ཅིག་འདུག་སྟེ། ད་ང་ཚོ་རྩ་བའི་གི་གཞུང་ལུགས་རེད་དེ་དེ་སྔ་བོད་སྨན་གི་ལ་འགྲོ་ཐུབ་མི་འདུག་ད་རྩ་བའི་གཞུང་ལུགས་ཟེར་ན་ཁྲིམས་འདྲ་ཅིག་ད་བོད་སྨན་གྱི་འགྲོ་སྟངས་འདྲ་ཅིག་དགོས་རེད་བ། ད་འདི་ངས་རྒྱུད་ཀྱི་དགོངས་པ་ལ་བལྟས་ཡོད་ན་ཅིག་རགས་རིམ་འདྲ་ཅིག་ད་རོབ་ཙམ་འདྲ་ཅིག་ད་ཚང་ཁོག་ཡོད་ས་འདྲ་ཅིག་བོད་སྨན་གྱི། དེ་ནས་ང་ཚོ་ད་རྗེས་མ་འདི་བོད་ཀྱི་གསོ་བ་རིག་པ་དར་རྒྱས་ཇེ་རྒྱས་རེད། དེ་ནས་འགོས་ནད་ཀྱི་རང་བཞིན། ཡུལ་ནད་ཀྱི་རང་བཞིན། 地方病འདི་ཚོ་ལ་ཞིབ་འཇུག་བྱས་ཡོང་དུས་ཤེས་ཀྱིན་འདྲ་ཕན་གྱི་རེད་དྲན། ང་རང་ལོ་མང་པོ་ལ་ཅིག་འདི་ལ་དཀའ་ལས་རེ་བྱས་ཟིན་བྲིས་རེ་བྱས་འདི་ཚོ་ཚུར་སྒྲིག་སྒྲིག་འདྲ་ཞིག་དེ་ནས་རྒྱུད་ཀྱི་གི་དཔེ་འདྲ་དེ་བལྟས་ཡོང་ན་ཅིག་མདོར་ན་དེ་གཞུང་ལུགས་འདྲ་ཅིག་རོབ་ཙམ་ཅིག་བཟོས་པ་ཡིན། ད་གཞུང་ལུགས་འདི་ཆ་འགྲོ་ལ་ངེས་པ་ཡོད་མ་རེད། ད་འདི་ར་ལྟ་སྤྱོད་རགས་རིམ་ཟེར་བྲིས་ཡོད། ད་འདི་རོབ་ཙམ་ཅིག་ད་མདོར་ན་རོབ་ཙམ་ཅིག་དེ་ཐིག་ཅིག་དེ་བཤད་པ་ཐོག་མའི་འཆར་སྣང་ཟེར། ད་འདི་ད་དང་པོའི་གི་བསམ་བློ་རེད་བ། དང་པོའི་བསམ་བློ་དེ་ཏན་ཏན་ཡོད་མ་རེད་ད། སང་ཉིན་གནངས་ཉིན་ཡང་བསམ་བློ་འགྱུར་བ་འགྲོ་དུས་འགྱུར་བ་འགྲོ་གི་རེད་དེ། དེ་དེ་འདྲ་རེད་ཅིག་དེ་ཐོག་མའི་འཆར་སྣང་ཟེར་དེ་བྲིས་ཡོད། ད་འདི་གྲུམ་བུ་ཚིགས་ཆེན་འདི་ནད་པ་ཁྱོད་ཚོ་མང་ཆེ་བ་མཐོང་མྱོང་རྒྱུ་རེད་ཡ། ད་འདི་ད་ཁོ་ཅིག་པུ་འདི་མཐོང་མྱོང་འདུག་རྒན་ལགས་འདི་ལ་མང་པོ་ཡོད་ཀྱི་རེད་ཁོ། ག་ན་འདི་ད་ཁོ་ཅིག་འདི་ཚོ་ལ་སྨན་བཅོས་བྱེད་མྱོང་གི་ནད་པ་མཐོང་མྱོང་གི་ལྟ་སྤྱོད་ཀྱི་རྒན་ལགས་རྣམ་པ་ཡོད་ན་ཅིག་ལག་པ་ཅིག་ཅུང་ཅུང་ཟད་གནང་རོགས་དོ། ང་ཚོ་ཁ་བརྡ་བྱེད་དུས་ཀྱི་ཁྱད་པར་འདྲ་ཅིག་འདུག་འདི་དེ་འདི་ད་骨节病ཟེར་མཁན་བོད་ཀྱི་ད་གྲུམ་བུ་ཟེར་གི་རེད། ལྟེ་ཧོ་ཟེར་གི་རེད། ད་འདི་ཁ་ནད་པ་འདི་ཐུག་མྱོང་གི་ལྟ་མྱོང་གི་ཁྱི་སེ་ཡོད་ན་འདི་ནོ། ག་ན་རྒན་ལགས་རྣམ་པ་གཅིག་ལག་པ་ཅུང་ཟད་ཅིག་གནང་རོགས། ཨོ་ཡ། རྒན་ཡོངས་གྲགས་བཀྲ་ཤིས་ཡ་མཐུན་རྐྱེན་ལ་མང་པོ་ཡོད་རེད། དེ་ནས་གཞན་དག་སུ་འདུག་ད། ཨ་ཡོ་ཡིན་གྱི་མ་རེད་གོ། དེ་འདི་ཚོ་ང་ཚོ། ཨོ་རྒན་ལགས་ཞེས་དེ་མི་ཚེ། འདི་ང་ཚོ་地方病ནང་ནས་ད་骨节病འདི་བོད་ལ་ཚབས་ཆེ་ཤོས། བོད་ནད་པ་མང་ཤོས། དེ་ང་ཚོ་ཨེམ་ཆི་རེད་དེ། དེ་ཡོད་དེ་ལ་ཡོད་པའི་ནད་པ་ལ་ཐག་གཅོད་མ་བྱས་ན་དེ་ད། དེ་མི་གྲོང་འདྲ་དང་ཅི་ཟེར་གི་རེད། ཡ་གྲོང་འདྲ་ནད་པ་ལྟ་གི་རེད་བས། ད་ང་ཚོ་ས་གནས་རང་ལ་ཡོད་པའི་ནད་པ་ལ་ཇུས་གཏོགས་མ་བྱེད་ད། ད་འདི་རྒན་ལགས་གཉིས་གསུམ་ཟེར་གྱི་མི་ཚེ་དེ་མཐོང་མྱོང་མེད་མི་འདི་དཔེ་ཚབས་ཆེན་པོ་རེད་ད། ཁོ་རྒྱལ་ཡོངས་ངོས་ནས་འཛམ་གླིང་ངོས་ནས་ཤེས་ཤེས་ན་དེ་ཁོ་རང་གཅིག་རེད། ད་དེ་རེད་རེད། བོད་རེད། ཡོང་སྒོ་རེད། ཆབ་མདོ་རེད། ད་ག་ས་ག་ལ་མང་པོ་རེད། ད་འདི་ནད་ངོས་བཟུང་རྒྱུ་དེ་ལས་སླ་པོ་རེད་ཀྱི་རེད། དེ་འདི་མི་གཟུགས་འདི་ག་ཙམ་ཡོད་མ་རེད་བ། ད་ཁོ་རང་དེ་རེད། ངས་འདི་རང་ལ་པར་འདྲ་ཁ་ཤས་ཤིག་ དེར་རྗེས་ཀྱི་མི་ཐུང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 ་རེད། ད་མདོར་ན། དེ་ལག་པ་པར་རིས་འདི་ད་ནས་ང་དེ་བཟུང་ནས་ང་དེ་བཟུང་བདེ་པོ་འདྲ་བདེ་པོ་འདྲ་ཅིག་རེད། ད་མདོར་ན། ད་འདི་ཚོ་པར་རིས་མཇུག་མ་རེད། འདི་ཚོ་ངའི་སྦྱིན་བདག་རེད་ཤི་མི་འདི་མང་ཆེ་བས་ངས་འདི་ཅིག་ད་འདི་གི་འཕན་པོ་བསོད་ནམས་ཚེ་རིང་གི་འདི་དཔེ་ཡག་པོ་ཅིག་འདི་རྒྱ་ཡིག་ཁ་ནས་འདི་གི་དེ་གི་རུས་ཚིགས་ཆེན་པོའི་ནད་ཟེར་བ་ནི་འགོག་བཅོས་བྱེད་ཐབས་ཟེར་རྒྱ་ཡིག་གི་རེད་བཟོ་བཟོ་གི་འདུག་དེབ་འདི་ཚོ་ཁ་གསལ་པོ་དཔེ་འདུག་དཔེ་འདུག་བ། ད་མདོར་ན་འདི་རྒྱ་ཡིག་འདི་ཚོ་འདི་རྒན་བསོད་ནམས་ཚེ་རིང་དཔེ་ཡག་པོ་བཟོ་འདུག་འདི། འདི་རྒན་བསོད་ནམས་ཚེ་རིང་འདྲ་ཅིག་ཡིན་ན་ད་ཅི་ཟེར་དགོས་རེད། འདི་གྲུམ་བུ་ཚིགས་ཆེན་གྱི་མཁས་པ་འདྲ་ཅིག་ཆུང་བའི་གི་གྲོང་ཆང་འདྲ་ཅིག་རེད། དཔེ་ཡག་པོ་འདྲ་ཅིག་འདུག་ད་ད་ལྟ་འདི་ན་ངས་ག་འདྲ་ཅིག་བཤད་དགོས་ཟེར་ན། ང་ཚོ་ཅིག་ང་ཚོ་ད་བོད་སྨན་པ་ཡིན་པའི་ཅིག་རང་གི་འདུ་ཤེས་རེ་བཟུང་ཚར་དུས་ཡུན་ནན་འདི་ཚོ་ལ་ཅིག་ཧ་གོ་གི་མི་འདུག་སྟེ་ཅིག་ལག་པ་འཆང་འཆང་ས་འདྲ་ཅིག་བྱེད་དགོས་ཀྱི་འདུག་དེ་ད་ལོ་ད་རྒྱ་ནག་དེ་ཚོ་ལ་དེ་ད་གློ་ནད་སྡུག་པ་ཅིག་དེ་ཚོ་འདྲ་ཅིག་ཏོག་དབྱིབས་ནད་དེ་ཚོ་རེད་ཟེར་ཏེ་སྨན་པ་མང་པོ་ཅིག་ལག་པ་འཆང་ནུས་ཀྱི་མི་འདུག་མང་པོ་ཅིག་གིས་དཀའ་ལས་ཞེ་དྲག་བརྒྱབ་སོང་བ། དེ་དེ་འདྲའི་འདྲ་ཅིག་སོང་རེད་ཚར་དུས། ཚར་དུས་ད་འདི་ཅིག་ཐོག་མའི་གི་ད་བགྲོ་གླེང་འདྲ་ཅིག་ད་ཐོག་མའི་གི་ཆེད་དུ་ངས་རོབ་ཙམ་ཅིག་བྲིས་ཡོད། རྟེན་འབྲེལ་ཞིག་ད། སྨན་གྱི་བླ་མ་འགྲོ་མགོན་ཡིད་བཞིན་ནོར། སྨན་པའི་གཙུག་རྒྱན་གཡུ་ཐོག་ཞང་ཟུར་རྗེ། སྨན་པ་ཆོས་སྐྱོང་དིལ་མགོ་མ་ཕམ་ཚང་། སྨན་པ་སྒྱུ་འཕྲུལ་ཚང་བ་ཀུན་ལ་འདུད། སྨན་གྱི་བཀའ་སྲུང་ཞང་བློན་སྡེ་དགུའི་ཞབས། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ནས། གྲུམ་བུ་ཚིགས་ཆེན་ནད་ངན་གདུག་པ་ཅན། སྨན་གྱི་བླ་མར་གཏོང་བའི་སྡོང་གྲོགས་མཛོད། ནད་ཀྱི་རྒྱུ་རྐྱེན་རང་རང་མ་ཤེས་ན། ན་ལུགས་རྟག་ཏུ་བཅོས་ཐབས་ག་ལ་ཤེས། ཤེས་བྱའི་ལུང་རིགས་ཚད་མ་མ་དྲངས་ན། ན་ཟུག་འཕྲལ་སྐྱོབ་ཟེར་བ་གད་མོའི་རྒྱུ། ཨོ་ཡ། གྲུམ་བུ་ཚིགས་ཆེན་ནད་ཀྱི་རྒྱུ་དང་རྐྱེན། ངོ་བོ་ངེས་ཚིག་དབྱེ་བ་བརྟག་བཅོས་ཏེ། དཔལ་ལྡན་རྒྱུད་ཀྱི་དགོངས་པ་ལ་བརྟེན་ནས་རང་ལུས་ཁྱབ་སྣང་ཕྲ་མོ་གླེང་བར་བྱ། ད་རྩ་བའི་ས་བཅད་འདྲ་ཅིག་རྒྱུད་ཀྱི་འགྲོ་སྟངས་འདྲ་ཅིག་ཞིག་ད་ནད་ཀྱི་རྒྱུ། ད་རྒྱུ་ལ་སྤྱི་དང་བྱེ་བྲག་ཞིག་རྒྱུ་ད་སྤྱི་རྒྱུ་དུག་རྒྱུ་མ། དུག་གསུམ་འབྱུང་བ་ལྔ། ད་འདི་ཚོ་ནི་ང་ཚོ་སྤྱིར་བཏང་འགྲོ་དོན་ཚང་མའི་དགོས་མཁོ་རེད། ད་བྱེ་བྲག་གི་འདི། བྱེ་བྲག་འདི་ས་ཆུ་རང་བཞིན་གྱི་བད་ཀན་ཤས་ཆེ་བསྡད་པ། མཚན་ཉིད་བདུན་ལྡན། ད་མདོར་ན་བད་ཀན་གྱི་རྨང་གཞི་ར་ཞིག་འདི་ནི་ཁྱད་པར་གྱི་རྒྱུ། ད་སྤྱི་གི་རྒྱུ་ཞིག་བྱེ་བྲག་རྒྱུ་ཁྱད་པར་གྱི་རྒྱུ་ལ། ཁྱད་པར་རྒྱུ་དུ་ས་ཆུ་ས་དེ་གི་ཆུ་དང་གཏེར་སྣ་མང་པོ་ཅིག་གི་དུག་འབྱུང་བའི་ཁམས་ཀྱི་དུག་རླངས་རྒྱུན་ཆད་མེད་བསྡད་པ། འོ་ད་དེ་འབྱུང་བའི་ཁམས་ཀྱི་དུག་རླངས་རྒྱུན་ཆད་མེད་བསྡད་པ་དེ་དེ་འདྲ་འདྲ་ཅིག་ཡིན་ས་རེད་ས་རེད་འདྲ་ཅིག་ད་དེ་གི་རྒྱུ་འདྲ་དེ་ད་རྐྱེན་རེད་ད་ལ། ཕྱི་རྐྱེན་དང་ནང་རྐྱེན་གཉིས་འདྲ་ཅིག་བྱས་ནས་བཞག་ཡོད་ད། ཕྱི་རྐྱེན། ད་ཕྱི་རྐྱེན་དང་ནང་རྐྱེན་གཉིས་ཡོད་པ་ལས་དང་པོ་ནང་རྐྱེན་རླུང་། སྐྱེ་འཆི་སོགས་དང་དུས་སྨན་བླ་ལོག་པ་ཞིག་ཁྱད་པར་ཟས་སྐོམ་ཁ་དང་ཡང་རྩོལ་དང་སྲེད་པའི་བུ་དང་ད་འདི་ཚོ་རླུང་སློང་བར་བྱེད་པའི་གི་རྒྱུ་དེ་ཚོ་ཕྱི་རྒྱུ་འདྲ་ཅིག་བྱས། ད་ཕྱི་ཡི་རྐྱེན་དེ་ད་ཏིག་ཏིག་འདྲ་དེ་ང་ཚོ་གི་ད་ཚན་རིག་གི་བཤད་སྟངས་ཟེར་ན་ཕྱི་ཡི་རྐྱེན་ནི་ས་ཡི་དུག་རླངས་ཀུན། དུས་ཀྱི་ཁྱད་མེད་ལུས་ལ་ཐིམ་ཐིམ་ལས། ས་གཤིས་མི་གཙང་ས་ལ་དུག་ཡོད་པས། ས་ལ་སྐྱེས་པའི་འབྲུ་དང་སྔོ་ངད་ལ། དུག་ཤས་ལྡན་པའི་གདན་ལ་ས་དུག་འབབ་ཆུས་བཀྲུས་བཀྲུས་པའི་ཁུ་བ། ད་འདི་ཚོ་འདྲ་ཅིག་ཕྱེད་ཀ་འདྲ་ཅིག་དེང་རབས་སོ་སྟེང་དུ་ད་སྨན་པ་རྒན་ལགས་མང་པོ་གི་ཤེས་ཀྱི་ཐོག་ཏུ་ད་ང་རང་དངོས་སུ་གི་བསམ་ཚུལ་དེ་ཚོ་འདྲ་ཅིག་རོབ་ཙམ་ཅིག་ཟིན་བྲིས་འདྲ་ཅིག་ཟིན་བྲིས་འདྲ་ཅིག་དེ་ལྟ་ཚུལ་འདྲ་ཅིག་མདོར་ན་ས་ཆ་དེ་མི་བཟང་བ། ས་དེ་ལ་ས་ཆ་དེ་ལ་དུག་གི་ཤས་ཡོད་བསྡད་པ། དེ་དེ་འདྲ་རེད་འོང་། དུག་འདི་དཔེ་རྒྱ་ཆེན་པོ་རེད་དོ། ད་ནོ་རྒན་ལགས་སོ་དུག་འདི་སྟབས་བདེ་པོ་བྱུང་ནི་ཅིག་རེད་མི་འདུག་གོ། དེ་མེད་པ། དེ་དེ་འདྲ་ཅིག་རེད་འོང་། དུག་ཤས་ལྡན་པའི་ས་དེ་དེ་དེའི་ཁྱོག་ཏུ་གཏོང་། མདོར་ན་ས་དེ་ལ་དེ་ན་གི་འདུག་གོ། ད་མདོར་ན། ད་གཞན་ཡང་བ་ཚྭ་ཞིང་ཆུ་དུག་ཆུ་དེ་ཡང་ད་ཆུ་ཕན་ཙམ་ཞིག་ཆུ་སྣོད་ཙམ་ཞིག་གི་ད་འདི་ཚོ། ཆུ་སྣོད་ཙམ་ཞིག་དུག་གིས་ག་ལ་གནོད། ཆུ་ཕན་ཙམ་ཞིག་སྨན་གྱིས་ག་ལ་ཕན་ཟེར་ཤེས་འདིར་བ་ཡ། ད་མདོར་བསྡུས་ནས་བཤད་ན་ནང་རྐྱེན་རླུང་འཁྲུགས་པ་རེད། ད་ཚོ་སྡོམ་ཚིག་ཅིག་ནང་རྐྱེན་རླུང་འཁྲུགས་མེ་དྲོད་ཉམས་པ་ལ་ད་དོགས་པ་བྱེད་ཤོས་ཡོད་ངེས། ད་ལུས་ཟུངས་རྒུད་པ་གི་རྨང་གཞི་བྱས་པའི་གི་ཕྱི་རྐྱེན་དེ་ལ་ས་ཆུ་དེ་ལ་དུག་ཡོད་བསྡད་པ་ཅིག་རེད། འོ་ད་དེ་འདྲའི་འདྲ་ཅིག་གི་རྒྱུ་དང་རྐྱེན་དེ་གཉིས་ད་འདི་ནས་ང་ཚོ་གོམ་པ་སྤོ་དགོས་དུས་འདི་གི་སྡོམ་ཚིག་དེ་ཡག་པོ་རེ་ཞིག་བརྗེད་མ་ཐུབ་ན་ཅིག་ཁྱད་མཚར་འདྲ་དང་། ད་འདི་ངོ་བོ་དེ་ད་གྲུམ་བུ་ཚིགས་ཆེན་དེ་ག་རེ་རེད་ད་འདུག་འདུག་ངོ་བོ་འདུས་པ་སྨུག་པའི་བྱུར་དུག་འདྲ་ཅིག་ད། ད་རླུང་འཕེལ་བད་ཀན་སེལ་ཆུ་སེར་འཁྲུགས། ཁྱད་པར་རུས་པའི་ཚིགས་ལ་བབས་པའི་དུག་ཕྱི་ནང་བར་གསུམ་སྟོད་སྨད་ཀུན་ལ་ཁྱབ། ཐ་མ་ཤ་སྐེམ་རྩ་རུས་རུས་པ་ཟ། ཚིགས་ཀ་ཀོ་ཏོ་བཅང་ཁོང་དཀའ་བ་ཡིན་པ་འདྲ་ཅིག་ད་དེ་འདྲ་ཅིག་རེད་འདོད་རེད། ད་འདི་བཅང་ཁོང་རྦད་དེ་ཁག་པོ་ད་ཁྱོད་ཚོ་འདི་ཚོ་གྲུམ་བུ་ཚིགས་ཆེན་རེད་ཟེར་ད་མི་ཟེར་གྱི་རྦད་ཅིག་ཅིག་ཅིག་བྱེད་འོ་རེད། ད་འདི་ཚོ་གྲུམ་བུ་འདི་ཚོ་གི་ད་ད་གུ་ཅིག་ད་རུས་ཚིགས་ཆེན་པོའམ་ད་ཚོད་ཀྱིས་ན་ཁ་ཤས་སུ་གི་གོས་ཐུང་དང་ཨུ་སོག་དུ་འདི་ཚོ་དེ་ཅིག་ཡག་ཅིག་གོན་ཚར་དུས། ད་ལོ་རྗེས་སུ་དེ་རེད་མ་སོང་པ་ལ་མ་ཕུད་ཐུབ་མ་རེད། ད་ཁོ་རྐང་པ་ཐུང་ཐུང་ཞིག་ལག་པ་ཐུང་ཐུང་ཞིག་དེ་ཁོ་རང་ སྡུག་ཅག་དེ་རེད། ད་འདི་གི་ནད་འདི། འཇིག་རྟེན་མི་ཡི་ལུས་ལ་དེ་ག་འདྲ་ཟེར་དགོས་རེད་གོ། ད་དུད་འགྲོའི་གི་སྡུག་བསྔལ་མྱོང་དགོས་སྙིང་ར་ཅི། རེད་དེ། འདི་ལ་ཁྱད་ཆོས་དེ་ཀླད་པ་དྲང་པོ་ཡོད་རེད་ད། ཕྱོགས་ཀུན་ཤེས་དགོས་ན་མགོ་དེ་ཚོ་དཔེ་དྲང་པོ་ཡོད་རེད། དེ་དེ་འདྲ་རེད་ཙང་། རེད་དོ་རེད། རྐང་ལག་དེ་ཚོ་ད་ཅི། དཔེ་ཐུང་ཐུང་རེད་མདོར་ན། མདོར་ན། སྡུག་ཤོས་དེ་ཚོ་ལ་ས་ག་ནས་ཡར་བརླ་གཉིས་བར་ལ་རྐང་པ་ལ་འདི་གོང་ས་མི་ཚོ་མི་འཇོག་ཡོད་རེད་ཚར་གྱི་ཡོད་དེ། སྒོ་ལྡན་དེ་ཚོ་གི་ནི་ཕར་འགྲོ་གི་དུས་ལྟོ་བ་འདི་འདྲ་བྱས་ནས་ཕར་ཧྲི་ལེ་ཇི་ལེ་མི་ཚོ་གོམ་པ་མི་འགྲོ་ཐུབ་གི་མ་རེད་དེ་འདྲ་ཡོད་རེད། ད་ངེས་ཚིག་ངེས་ཚིག་རྐང་ལག་ཆ་གྲོམ་ཤོར་བ་ལྟར་ཚ་གྲོམ་གྲང་གྲོམ། ཡ་ད་ང་ཚོ་འདི་ཚོ་གྲུམ་བུ་རེད་བ། མི་འགྱུར་རྟགས་སུ་ཚིགས་མགོ་གྱེན་པོ་འགྲོ། དེ་བཞིན་གྲུམ་བུ་ཚིགས་ཆེན། ད་འདི་དེ་འདྲ་འདྲ་ཞིག་ཏཱ་ལའི་མང་ཆེ་བ་གི་རུས་ཚིགས་གྱེན་པོའི་ནད་ཡོད་ཟེར་གི་འདུག་མདོར་ན། ད་རུས་ཚིགས་གྱེན་པོ་ནད་དེ་བྱུང་ཚུལ་ག་འདྲ་ཟེར་བྱུང་འགྲོ་ལ་རེད། འདི་ང་ཚོ་བོད་རང་ཉིད་ཀྱི་ངས་ད་རེས་གོང་དུ་བཤད་པ་ཡིན། ང་ཚོ་བོད་སྨན་གྱི་སྨན་བཅོས་བྱེད་ཀྱི་ཚོས་བོད་རང་ཉིད་ཀྱི་གཞུང་ལུགས་ལ་བརྟེན་ནས་དེ་གསོ་བ་རིག་པའི་གཞུང་ལུགས་འགྲེལ་བཤད་བྱེད་ཀྱི་ཡོད་འདུག་བ། ཡ་དེ་འདི་ང་འགྲིག་གི་ཡོད་ན་མེད་ན་ང་ཚོ་རྗེས་མ་ག་ལེ་བགྲོ་གླེང་ཞིག་ད། དང་པོ་གི་ཚོགས་སྒོ་འདྲ་དེ། ཟིན་བྲིས་འདྲ་དེ་ལ་བྱུང་ཚུལ་རླུང་འཕེལ་མ་ཞུ་མེ་དྲོད་ཉམས། པགས་པ་གྲང་ཤ་རྒྱས་རྩ་ལ་རྒྱུ་རུས་ཞེན། དང་པོ་མེ་དྲོད་ཉམས་པ། ད་འདི་ན་ངས་གནོད་བྱ་ཁྱོད་ཀྱི་མ་རིམ་པ་ཞིག་རེད། དེའི་ནང་ནས་བྱས་པ་རེད། རླུང་འཕེལ་བད་ཀན་སྐྱི་སེར་དྲོད་ཤོར་ཞིང་། སྟེང་དུ་ཡོད་ན་གྲང་རླུང་རང་བཞིན་གྱིས། ཟུག་རྔུས་འབིགས་ཏེ་ཁ་ཟས་ཟས་ཀྱི་ངོ་བོ། ད་འདི་ཚོ་དེ་མ་གཞི་ཞེ་དྲག་ང་ཚོ་གཞུང་ལུགས་ནི་ཕར་སྐྱེ་བ་ད་རླུང་དང་གྲུམ་བུ་དེ་ཚོ་ད་ཀྱི་ཚོ། དེ་གི་རྨང་གཞི་བྱས་པ་ནི་ཚུར་བཞག་བསྡད་པ་ཡིན། ད་ཁོ་ཚོ་འཚོ་བ་གོམས་གཤིས་དེ་ཚོ་དེ་ལ་དེ་ཉེན་ཁ་ཁ་ལག་མང་པོ་ཟ། དེ་བད་མཁྲིས་རླུང་གི་འགྱུ་སྟོབས་ཉམས། སྙིགས་མ་དྭངས་མའི་རྩ་མེད་ཤོར། འདམ་ཞུ་མཁྲིས་པའི་གི་ཟུངས་ཁྲག་མ་སྨིན། སྙིང་ནས་བྱེར་བའི་དུག་གྱུར། ད་བྱེར་བའི་དུག་གྱུར། དུག་དེ་གྱུར་པ་དེ་རུས་ལ་ཞེན། དེ་བྱིས་པ་འདི་ཚོ་མེ་དྲོད་བཤད་པའི་སྐབས་སུ་ལ་ད་དེ་འདྲའི་འདྲ་ཅིག་མི་འགྲོ་བསམ་བསམ་རེད། ད་གཉིས་པ་པགས་ལ་གྲང་། དེ་ནི་དུག་གི་རླངས་པ་རེད། ད་མདོར་བསྡུས་ནས་བཤད་ན་ཁྱད་པར་རུས་པ་རུས་ཕྲན་སོར་མོའི་ཚིགས། ཁྲོན་རུས་ཉེ་བའི་ཕྱོགས་ནས་ཟག་འགྲོ་རེད། རུས་པ་རེད། ཁྲོན་རུས་ཉེ་ས་ནས་ཡ་ད་ལྟ་བྱས་ནས་ཟག་འགྲོ་གི་རེད། ད་མདོར་ན་ད་དེ་ལྟོ་ད་ཤེས། ད་མདོར་ན་རྗེས་མ་འདི་ཚོ་ཞིབ་འཇུག་རེ་བྱས་ཡོད་ན་འདི་ངས་བཟོས་ཀྱི་འདུག་འདི་བོད་ལྗོངས་ཞིབ་འཇུག་འདྲ་དང་དུས་དེབ་འདྲ་ཁ་ཤས་ནང་ལ་བཀོད་ཡོད་རེད། རྗེས་མ་རེད་ཚེ་དུས་ད་འདི་རིང་ཕྱི་དྲོ་རེད། མང་པོ་ཞིག་འདི་ནི་གཉིད་གཉིད་ཁུག་གི་རེད། རོབ་ཙམ་ཅིག་མ་བྱེད་ཤིག་མདོར་ན། ད་མདོར་ན་བད་ཀན་འཇོག་བྱེད་ཀྱི་གནས་སུ་ལ་ཁམས་དང་མཐུན་པ་གི་ས་ཆུ་གི་དུག་རིགས་བབས་པ་ཅིག་ལ་ངོས་འཛིན་བཟོ་ཤོག་མདོར་ན། དེ་རིམ་གྱིས་ན་ཚོད་དར་མའི་དུས་སུ་འཕེལ། ཟུངས་ཟད་རྒས་པའི་དུས་སུ་རབ་ཏུ་རྒྱས། ཚེ་འདི་ཟུག་རྔུ་མང་བའི་རྦད་དེ་ཡ་ང་བའི་ནད་གདུག་པ་ཅན་གྱི་རེད། རྦད་དེ་ནད་འདི་གདུག་པ་ཅན་གྱི་རེད་ཡ། ད་ཁྱོད་རིན་པོ། ད་དེ་ལ་དབྱེ་བ་འདྲ་དེ་ཤེས་ཀྱི་ན་དབྱེ་བ་དེ་ངས་འདི་ར་ལ་ད་ཁ་ཤས་ཤིག་གིས་མ་དབྱེ་ཡོད། ད་འདི་ར། ད་དབྱེ་བ་ལ་སྤྱི་དང་བྱེ་བྲག་གཉིས། འདི་ང་ཚོ་རྒྱུད་ཀྱི་འགྲོ་སྟངས་རེད་བ་ཡ། སྤྱི་དང་བྱེ་བྲག་གཉིས་ན་ཚ་དུ་མ་ལ། ད་སྤྱི་ལ་འབྱུང་བ་ལྔ་ས་ཆུ། ཉེས་པ། ད་འབྱུང་བ་ལྔ་ནི་ས་ཆུ་གི་ཡིན་བསྡད་པ། ཉེས་པ་གསུམ་ནི་བད་རླུང་ཡིན་བསྡད་པ། གནོད་བྱ་བཅུ་ནི་རུས་པ་ལ་བབས་བསྡད་པ། ནད་རིགས་404་གྲགས་པ་རྣམས་ནི་ཡོངས་གྲུབ་ཚེ་ཡི་ནད་དུ་ཡིན་བསྡད་པ། ད་ནད་ཀྱི་ཉམས་རྟོགས་ཤིག་ནི་སྟོབས་ཆེན་གྱི་ནད་ཡིན་བསྡད་པ། ཚ་གྲང་སྙིགས་གསུམ་ནི་གྲང་བའི་གི་ནད་རིགས་ཡིན་བསྡད་པ། འདི་ཕལ་ཆེར་ནོར་མེད་བསམ་བསམ་འདྲ་ཅིག་ད་ང་ཚོའི་བོད་སྨན་ཞིག་གིས་དེ་ང་ཚོ་རྩ་བའི་གི་གཞུང་ལུགས་འདི་ཚོ་སྡོམ་ཚིག་བྱེད་ཐུབ་ཀྱི་ཡིན་བ་ཡ། དེ་འབྱུང་བའི་ལྔ་ནི་ག་རེ་རེད། ཉེས་པ་གསུམ་ནི་ག་རེ་རེད། གནོད་བྱ་བཅུ་ནི་ག་རེ་རེད། ཡ་ཡོངས་གྲུབ་དེ་སྐོར་404་ནི་ག་རེ་རེད། དེ་ང་ཚོ་འདི་ཚོ་ད་ཅི་འདི་ཚོ་གི་ཕང་ཤན་རེད་ཟེར་གི་མེད། ཁ་ཕྱོགས་དེ་ཆོས་ཉིད་ཀྱི་མི་འདུག་བ། མི་ཚེ་དེ་ནི་ང་ཚོའི་དྲང་སྲོང་གི་རེད་ཟེར། རུས་ཚིགས་གྱེན་པོའི་རེད་ཟེར་གྱི་མིང་འདྲ་མི་འདྲ་དེ་གི་ན་འདི་ལ་ང་ཚོ་གི་གཅིག་གྱུར་གྱི་གཞུང་ལུགས་འདྲ་ཅིག་འདུག་ཅིག་མེད་དེ་པ་འདྲ་ཅིག་འདུག་ཅིག་རེད་འདུག་ད་དེ་ཚོ་འདྲ་གི་རྗེས་མ་གི་རྨང་གཞི་འདྲ་ཅིག་དེ་འདྲ་ཅིག་བཟོས་ལ།